རྒྱ་གར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་ཁ་སང་ཕྱི་ཟླ་9་པའི་ཚེས་12་ཉིན་ཨ་རིའི་རྒྱལ་སའི་མངའ་ཁུལ་དུ་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པས་མགྲོན་འབོད་ཞུས་པ་བཞིན་ཁུལ་དེའི་སྤྱི་ཁང་དུ་ཕེབས་ཏེ་བོད་མི་ཚོར་བཀའ་སློབ་དང་དྲི་བ་དྲིས་ལན་གནང་སོང་། ཐོག་མར་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསྟན་སྒྲོན་མགོན་རབ་ལགས་ནས་འཚམས་འདྲིའི་གཏམ་བཤད་གནང་བ་དང་སྦྲགས་ཚོགས་པའི་ལས་བསྡོམས་རོབ་ཙམ་སྙན་སྒྲོན་ཞུས། དེ་ནས་བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ནས་དཔལ་ལྡན་སྲིད་སྐྱོང་མཆོག་གིས་ཐེངས་འདིའི་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་གྲུབ་ཟིན་པའི་ལས་གཞི་ཁག་ཅིག་སྒྲོག་སྦྱང་གནང་། དཔལ་ལྡན་སྲིད་སྐྱོང་མཆོག་ནས་ཁུལ་དེའི་བོད་མི་ཚོས་ལོ་མང་རིང་སྐུ་ངལ་མང་པོ་བསྐྱོན་པའི་རྗེས་སུ་མཐར་སྤྱི་ཁང་དེ་ལེགས་པར་གྲུབ་པར་བསྔགས་བརྗོད་གནང་སོང་། རྒྱལ་སའི་མངའ་ཁུལ་དུ་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པ་ནི་བོད་མི་300་ཙམ་གྱིས་གྲུབ་པའི་སྤྱི་ཚོགས་ཤིག་ཡིན་པ་དང་། ཁུལ་དེའི་སྤྱི་ཁང་དུ་རྒྱུན་དུ་ནས་ཚོགས་འདུ། གཞས་སྣ་འཁྲབ་སྦྱོང་། དེ་བཞིན་སྤྱི་པའི་ལས་དོན་མང་དག་ཞིག་སྤེལ་དང་སྤེལ་མུས་ཡིན་པ་རེད། ད་རེས་ད་དཔལ་ལྡན་བོད་མིའི་སྒྲིག་འཛུགས་སྐུ་ངོ་སྲིད་སྐྱོང་མཆོག་ང་ཚོ་དེ་དེ་རིང་ཡར་ཕེབས་སྒུག་ཞུས་བྱས་ནས་ང་ཚོ་དེ་གྲ་སྒྲིག་བྱས། ཨ་ནི་སྲིད་སྐྱོང་མཆོག་ནས་བཀའ་སློབ་གནང་ཡ་དང་། ཨ་ནི་ད་ང་ཚོའི་གི་དམིགས་ཡུལ་ལྟེ་བ་དེ་ང་ཚོ་དེ་རྒྱལ་སའི་མངའ་ཁུལ་ཡོད་མཁན་བོད་མི་བོད་རིགས་འདི་གས་ཀྱི་ད་ཅིག་བོད་རིགས་སྤྱི་མཐུན་ཚོགས་པའི་ཐོག་ནས་ང་ཚོ་ད་སྤྱི་ཁང་འདི་འདྲའི་ཅིག་གི་ཐོག་ནས་ང་ཚོ་མཉམ་འཛོམས་བྱེད་ཡ་དང་། ད་ག་ནང་བཞིན་གྱི་རིག་གཞུང་འཕེལ་རྒྱས། ཨ་ནི་སྐུ་ཕྱྭའི་ཞབས་རིམ་ལ་སོགས་པ་ད་གང་བྱས་འདི་གས་ཀྱི་ད་ང་ཚོ་ད་རེས་རྩ་བ་འདྲ་ཚུགས། ཁང་པ་ཅིག་ཉོས་ནས་རྩ་བ་འདྲ་ཚུགས་ཡོད་དུས། ཨ་ནི་ད་ལྟ་དེ་བོད་མིའི་སྒྲིག་འཛུགས་སྐུ་ངོ་སྲིད་སྐྱོང་མཆོག་ཕེབས་ཡ་འདི་ཨ་ནི་གལ་ཆེན་པོ་ཞེ་པོ་ཅིག་འདི་ང་ཚོས་ད་ངོས་འཛིན་བྱེད་ཀྱི་ཡོད། ད་ད་ལྟ་དཔལ་ལྡན་སྲིད་སྐྱོང་དེ་བྱང་ཨ་རི་གི་ས་ཆ་ད་ལྟ་གཙོ་བོ་རྒྱལ་ས་ཝ་ཤིང་ཏོན་ཌི་སི་ལ་ཡ་ད་ཨ་རིའི་གཞུང་ལ་2002་ལོ་གི་ད་བོད་དོན་གི་ད་ལྟ་སྲིད་བྱུས་དེ་ད་ཡར་བསྐྱར་གསོ་ལྟར་མ་སོང་ན་ཡི་དེ་གལ་ཆེ་དུས་གཙོ་བོ་དེ་ད་ལྟ་བདུན་ཕྲག་གཅིག་རིང་ལ་དེ་ཕེབས་ཡོད་རེད། དེ་དང་མཉམ་དུ་ལ་ད་ལྟ་རྒྱལ་སྲིད་ཡོངས་བོད་རིགས་སྤྱི་མཐུན་ཚོགས་པ་གི་ནི་དཔལ་ལྡན་སྲིད་སྐྱོང་ད་ལྟ་འདི་རྒྱལ་སྲིད་མངའ་ཁུལ་བོད་རིགས་སྤྱི་མཐུན་ཚོགས་པ་ཚོགས་ཁང་གསར་བ་ད་ལོ་གཟིགས་ཚར་ཟིན་དུས་དེ་ལ་ཡ་གདན་འདྲེན་ཞུས་ཀྱི་ནས་མི་མང་ལ་བཀའ་སློབ་ལམ་སྟོན་གནང་རོགས་ཟེར་ཡ་ཞུས་པ་ནས་དེ་རིང་སྐུ་ངོ་དཔལ་ལྡན་སྲིད་སྐྱོང་དེ་ཕེབས་ཀྱི་ནས་ད་མི་མང་ལ་ད་ལྟ་བཀའ་སློབ་གནང་བསྡད་འདུག་ཨ་ནི་སྤྱིར་བཏང་ད་དཔལ་ལྡན་སྲིད་སྐྱོང་ད་ལྟ་བྱང་ཨ་རིའི་ནང་རེད། རྒྱ་གར་བལ་ཡུལ་འབྲུག་བོད་པའི་གཞིས་ཆགས་དེ་འདུས་སྡོད་ས་གནས་ཡོངས་རྫོགས་དེ་ཚོ་ཕེབས་ཡོད་དུས་ད་རེས་འདི་ད་རྒྱལ་སྲིད་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་གསར་བ་ཉོ་བ་དང་སྐུ་ངོ་སྲིད་སྐྱོང་ཐེངས་དང་པོ་ཕེབས་པ་གི་དེ་རིང་དེ་ཨ་ནི་གནད་འགག་ཆེན་པོ་འདྲ་བོ་ཅིག་ཆགས་བསྡད་འདུག་བསམ་གྱི་འདུག། དཔལ་ལྡན་སྲིད་སྐྱོང་མཆོག་དེ་རིང་རྒྱ་གར་རྡ་རམ་ས་ལའི་ཕྱོགས་སུ་ཕྱིར་ལོག་ཕེབས་རྒྱུ་ཡིན་པ་རེད་འདུག།